དེ་རིང་བོད་ཟླ་དང་པོའི་ཚེས་པ་15་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་དང་བསྟུན། བཞུགས་སྒར་དུ་རྟེན་གཞི་བྱས་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་གྲྭའི་ནང་སྔ་དྲོ་ཆུ་ཚོད་8་པ་ཡོལ་ཙམ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་སོང་། ད་དེ་སྐྱེས་རབས་ཁ་སང་ཡར་བཤད་ཚར་རེད། ད་འཕྲོ་འཕྲོ་ཟེར་ན་མི་འདུག་བཤད་པའི་མཚམས་འདི་བམ་པོ་ལྔ་པ། ཆོས་ལ་གནས་ན་བདེན་པའི་ཚིག་ཙམ་གྱིས་ཀྱང་། མ་རུངས་པར་འགྱུར་བ་ལས་ཐར་བར་འགྱུར་ན། དེ་ཡི་འབྲས་བུ་ལྟ་བུ་སྨོས་ཀྱང་ཅི་དགོས། དེ་བས་ན་ཆོས་ཀྱི་རྗེས་སུ་འཇུག་པར་བྱའོ། ད་སེམས་བསྐྱེད་ཀྱི་ཚིག་འདྲ་མི་འདྲ་མང་པོ་ཡོད་རེད་དེ། ང་ཚོ་སྤྱོད་འཇུག་གི་ཚིག་དེ་འདུམ་བདེ་པོ་བྱས་ཡག་པོ་འདུག་ག། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་བསྟན་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེ་ཡང་གསུང་ཆོས་དབུ་འཛུགས་མ་གནང་གོང་༧གོང་ས་མཆོག་གིས་མགོན་པོ་མཆོག་སྟོན་པ་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་གདུལ་བྱ་དང་བསམ་བཞིན་དུ་སྐྱེ་བ་བླངས་པའི་རྗེས་འབྲང་པ་ཞིག་ཡིན་པ་ཆགས་ཡོད་དུས། བསྟན་པ་དང་འགྲོ་བའི་དོན་དུ་ད་བར་ཧུར་ཐག་མཛད་ཡོད་པ་མ་ཟད། ད་དུང་ཡང་ཧུར་ཐག་མཛད་ཀྱི་ཡིན་ཞེས་བཀའ་སྩལ་གྱིས། མགོན་པོ་གང་ཉིད་མཆོག་གི་གཟིམ་ལམ་དུ་དགུང་ལོ་110་གྲངས་བཞུགས་རྒྱུའི་རྟགས་མཚན་གསལ་པོ་ཡོད་པ་བཀའ་བཙན་བསྐྱར་ནན་མཛད་གནང་སོང་། བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡ། ཞིག་དགེ་བཤེས་ཚོས་དམ་བཅའ་བཞག་ཡ་ད། ཨ་ནི་ཞིག་གི་དཔེ་ཆ་ཚོ་དཔེ་གུང་བསྒྲིགས་བྱས་རྟགས་གསལ་བཏང་བྱས། ཞེ་པོ་ཅིག་གི་ད་འཁྲུག་པོ་དང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ངའི་དཔེ་ཆ་ད་ག་སེ་བལྟས་ཡོད་མ་རེད་དེ། ཡིན་ནའི་གང་འཚམ་བལྟས་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ལྷ་ས་གཙུག་ལག་ཁང་གི་ཨེ་ནི་ཁྱམས་རའི་མཐིལ་ལ་ཡ་ངས་དམ་བཅའ་བཞག་པ་རེད། ང་རང་ཚོ་ད་འདིའི་དུས་ཚོད་འདྲ་བོ་ད་སོ་སོའི་ལུང་པ་བྲལ། དེ་རྒྱ་གར་ནང་ལ་མར་སྐྱབས་བཅོལ་བ་བྱས། ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ལ་ཡ་དོ་སྣང་དངོས་གནས་དྲང་གནས་ཀྱི་ཤུགས་ཆེ་ཐག་ཆོད་ཟེར་བ་རེད། འཛམ་བུ་གླིང་སྤྱི་རུ་ཁོ་ར་ལས་ནང་པའི་ལྟ་གྲུབ་དང་གཙོ་ཆེ་ཤོས་ནང་པའི་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ། དགའ་པོ་ཞེ་པོ་བྱེད་ཀྱི། དེ་འདྲའི་གི་ཐོག་ནས་ཉིན་རེ་ཉིན་རེ་འགྲོ་ཡག་སྡུག་སུ་འགྲོ་གི་ཡོད། ག་ད་ཆོས་ནས་བཤད་བཤད་པའི་བསླབ་བྱ་དེ་ད་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག། ང་མདོ་སྨད་ནས་སྐྱེས་པའི་ཨེ་ནི་སྤུ་གུ་ཅིག་ལྷ་ས་ཡ་རྒྱལ་བའི་ཁྲི་ལ་ཡར་འཁོད། ཨེ་ནི་རྒྱལ་བ་རིན་པོ་ཆེ་བྱས་ནས་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་དུས་ད་ཆོག་ས་གང་ཡང་མི་འདུག། དེ་ནས་ཨེ་ནི་རིམ་པས་ཀྱིས་སྨོན་ལམ་དམ་བཅའ་བཞག། དེ་ནས་དུས་ལོག་བྱུང་ནས་ང་ཚོ་བཙན་བྱོལ་བ་ཆགས་ནས་རང་དབང་ལྡན་པའི་ཐོག་ནས་ཆོས་ཉན་བཤད་བྱེད་ཡག་དང་། འོ་དེ་འདྲས་ཀྱི་གཞན་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཞེ་དྲག་ཡག་པོ་བྱུང་། ཨ་ནི་ང་རའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་འདི་བརྒྱབ་བྱས། སེམས་བཟང་པོ་ཞིག་སྐྱེས་བྱས་འདུག་ཟེར་ནས་ད་མི་ཚེ་སྐྱེལ་གྱི་ཡོད་རེད། ངའི་གཉིད་ལམ་ལ་ཡ་ལོ་110་གྲངས་ཅིག་སྡོད་ཡག་ཅིག་གི་གཉིད་ལམ་གསལ་པོ་ཡོང་གི་ས་དེ་འདྲ་ཡིན་དུས། ངས་ད་མི་ཚེ་ཁྲོད་དེ་ཡིན་དེ་བསྟན་པ་དང་འགྲོ་བའི་དོན་ལ་ཞབས་འདེགས་གང་ཡོང་ཅི་ཡོང་ཅིག་སྒྲུབ་བསམ་པ་ཞིག་ཡོད། ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་ངས་ཧུར་ཐག་བྱེད་ཀྱི་རེད། འོ་འདུག་སེ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཞབས་ལ། ངའི་མིང་བསྟན་འཛིན་ལྷ་མོ་ཡིན། ཨ་ནི་ང་རང་ལྡི་ལི་ནས་ཡིན། ཨ་ནི་དེ་རིང་འདི་ལ་ད་གོང་ས་མཆོག་མཇལ་ཁ་རག་པ་དེ་ཨ་ནི་ང་ཚོར་བ་དེ་ཁ་ལོར་སེམས་པ་ནང་ལོགས་ལ་དཔེ་ཚོར་བ་དགའ་སྣང་ཞིག་སླེབས་སོང་། ཨ་ནི་ཁོང་གིས་ད་ཁོང་དགུང་ལོ་ཆེན་པོ་ཕེབས། ཨ་ནི་ཁོང་གིས་ཡང་ད་དགུང་ལོ་ད་དུང་110་གྲངས་ཤིག་བཞུགས་ཐུབ་ཀྱི་རེད་ལབ་དུས་ཨ་ནི་ཚོར་བ་དགའ་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་ད་དུང་ཁོང་གིས་ད་ཞོགས་ཀས་སྔ་པོ་རྟག་པར་ཡར་ལངས་ནས་ཁོང་ཡང་ད་བྱང་ཆུབ་སེམས་དང་སྟོང་ཉིད་རྩ་བ་སྒོམ་གྱི་ཡོད་ལབ་དུས་ད་འདི་ཡོད་གལ་ཆེན་པོ་ཡིན་པ་ཨ་ནི་གསལ་པོ་ད་ཚོར་བ་ཤུགས་ཆེན་པོ་སླེབས་འདུག་ཨ་ནི་སོ་སོ་ཡིན་ནའི་ད་དེ་འདྲ་འགྲོ་ལ་དེ་ཞིག་འབད་བརྩོན་བྱེད་དུས་སེམས་པ་བཟང་པོ་བྱེད་པ་ད་མི་ལ་དེ་ད་འཁོར་བ་མི་རྟག་པ་ཅིག་ནང་ལ་ང་ཚོ་བསྡད་དུས་ཙང་ཨ་ནི་དེ་ཚོ་གལ་ཆེ་ཤོས་མཐོང་གི་འདུག་མི་ཚེ་ནང་ཨ་ནི་འདི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་། ང་ཚོ་ད་མོན་ནས་མར་དེ་སྐུ་མདུན་མཇལ་ཁ་ཅིག་བྱེད་ག་ཕེབས་ཡིན། ཨ་ནི་དེ་རིང་མི་ཚེ་ད་སྐུ་མདུན་མཇལ་ཁ་གནང་བ་དེ་ང་ཚོ་དཔེ་མི་སྲིད་སྐལ་བ་བཟང་སོང་ད་ཨ་ནི་མི་དཔེ་སེམས་པ་དགའ་པོ་བྱུང་སོང་ལ། ད་ཐེངས་མ་གསུམ་བསྡད་འབྱོར་རེད་ང་ཚོ། ཨ་ནི་ད་ལོ་སྐུ་མདུན་འདི་གི་མི་ཚེ་ད་ཁོ་རང་སྐུ་མདུན་འདི་ཕེབས་ཨ་ནི་གསུང་ཆོས་གནང་འདི་ཨ་ནི་ང་ཚོ་དཔེ་སེམས་པ་དགའ་པོ་བྱུང་། འདི་ལས་ཧ་ལས་པ་ད་ཅིག་ཡོད་མ་རེད་བསམ་གྱི་འདུག་ལ། ངའི་མིང་ལ་བསོད་ནམས་མིང་འདུས་ལབ་ཡོད། ཨ་ནི་ང་ལོ་ཚེ་རོགས་ནས་ཡོང་། ནེ་པཱལ་ནས། གསུང་ཆོས་གནང་ནས་དགའ་ཚོར་ཆེན་པོ་བྱུང་འདུག་ར། བསོད་ནམས་ཆེན་པོ་ཆགས་ཡིན་བསམ་འདུག་ར། ངའི་མིང་ལ་བསྟན་འཛིན་རང་གྲོལ་ཡིན། ང་ཨ་པ་ཏི་སི་ཝི་ནས་ཡིན། དེ་རིང་ང་ཚོ་གོང་ས་མཆོག་གསུང་ཆོས་དེ་ལ་ཉན་ནས་སེམས་པ་སྐྱིད་པོ་དང་སེམས་པ་ཞི་བདེ་ཞིག་རག་སོང་། ངའི་མིང་ལ་བསྟན་འཛིན་དགེ་ལེགས་ཟེར་གྱི་ཡོད། ང་ནེ་དར་ལེན་སི་ནས་ཡིན། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་འདི་ལ་མཇལ་དུས་དཔེ་སྐྱིད་པོ་བྱུང་། ང་ད་འདི་ལ་སླེབས་ནས་ཟླ་བ་གཉིས་གསུམ་འགྲོ་སོང་། ད་དཔེ་ཡག་པོ་བྱུང་སོང་། དགའ་མོ་བྱུང་། སེམས་ལ་དགའ་མོ་འདུག་དེ་ནས་གསུང་ཆོས་ཡག་པོ་གནང་སོང་། དེ་ནས་མི་མང་པོ་འདུག་སོང་། ད་ག་ཚོད་དཔེ་ཡག་པོ་འདུག་སོང་ལགས་སོ།